དེ་རིང་སྤྱི་ཟླ་10པའི་ཚེས་23ཉིན་བཀའ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་མཛད་སྒོའི་ཚོགས་མགོན་དུ་དབུ་བཞུགས་ཐོག་རྡ་སྟེང་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་ལོ་ངོ་54འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་སོང་། ཞུ་ཆེད་དུ། ལས་གཞིའི་སྟེང་དུ་ཕྱག་གི་བྱིའུ་གློད་པའི་རི་མོས་བརྒྱན་པ་དང་དབྱིན་ཡིག་ཐོག་བྱམས་བརྩེ་དང་བརྩེ་བ་ཁྱབ་སྤེལ་ཞེས་འཁོད་པའི་འཛིན་དར་མཁའ་དབྱིངས་སུ་འདེགས་ཤིང་བཀོད་བཞིན་པ། རྡ་སྟེང་བོད་ཁྱིམ་སློབ་གྲྭ་དབུ་བརྙེས་པའི་ཉིན་མོ་འདི་ནི་བཞུགས་སྒར་ཁུལ་གྱི་བོད་མིའི་འདུ་འཛོམས་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་ལྟར། དེ་རིང་ཡང་བོད་ཁྱིམ་དབུས་ས་གཉིས་ཀྱི་དགེ་སློབ་དང་མང་ཚོགས་སྟོང་ཕྲག་ཁ་ཤས་ཕེབས་འདུག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལས་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་དབུས་པའི་བཀའ་བློན་རྣམ་པ་དང་། སྤྱི་འཐུས་རྒྱུན་ལས་རྣམ་པ། ས་གནས་ཀྱི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་། ཆེད་དུ་གདན་ཞུ་ཕུལ་བའི་སློབ་གྲྭའི་སྦྱིན་བདག་ཕྱི་རྒྱལ་བ་ཁག་ཅིག་ལ། ཐོག་མར་རྡ་སྟེང་བོད་ཁྱིམ་སློབ་མ་རྣམས་ནས་རུ་སྒྲིག་གིས་དགའ་བསུ་ཞུས་གནང་སོང་། བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་དབུ་འཛིན་ཚེ་དབང་ཡེ་ཤེས་ལགས་ནས་མཛད་སྒོ་དབུ་འཛུགས་དང་སྦྲགས། རྡ་སྟེང་བོད་ཁྱིམ་གཙོས་པའི་སྤྱི་ཡོངས་བོད་ཁྱིམ་སློབ་གྲྭའི་ལས་བསྡོམས་ངོ་སྤྲོད་གནང་སྐབས། ཤེས་ཡོན་བསྟི་གནས་ཁང་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་མ་འོངས་པའི་བོད་ཕྲུག་ཚོར་གནའ་དེང་གི་ཤེས་ཡོན་གོ་སྐབས་བསྐྲུན་ཆེད་དུ། སྐུའི་གཅེན་མོ་ཞིང་གཤེགས་དམ་པ་ཚེ་རིང་སྒྲོལ་མ་མཆོག་གིས་ཐུགས་འགན་གཙོ་བཞེས་ཐོག་ཕྱི་ལོ་1960ཐམ་པའི་ལོར་གསར་འཛུགས་གནང་བ་ཞིག་དང་། རིམ་བཞིན་སློབ་གྲྭའི་ཕྱིའི་སྣོད་དང་ནང་བཅུད་ཀྱི་གནས་སྟངས་ཡར་རྒྱས་ཇི་ལྟར་འགྲོ་ཚུལ་སྐོར། ལྷག་པར་དུ་ཤེས་ཡོན་གྱི་ཆ་ནས་ད་བར་བོད་ཕྲུག་ཁྲི་ཕྲག་བརྒལ་བ་ལ་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་གྱི་མཐུན་རྐྱེན་གང་ལེགས་བསྐྲུན་གནང་ཡོད་པ་སྐོར་གསུངས་གནང་སོང་། འདི་ལོའི་སློབ་ཁག་གི་རྒྱལ་ཡོངས་ཡིག་ཚད་ཀྱི་གྲུབ་འབྲས་ནི། འཛིན་རིམ་10པ་ཡོད་པའི་སློབ་ཁག་བརྒྱད་ཀྱི་ཡིག་ཚད་གྲུབ་འབྲས། འཛུལ་ཞུགས་སློབ་གྲངས་802། ཡིག་ཚད་འཁྱོལ་བ་གྲངས་801། སླར་གཏོང་དགོས་པ་གཅིག་འཁྱོལ་བའི་བརྒྱ་ཆ་99དང་ཚེག་9། འཛིན་རིམ་12ཡོད་པའི་སློབ་ཁག་བཞིའི་ཡིག་ཚད་གྲུབ་འབྲས། འཛུལ་ཞུགས་སློབ་གྲངས་665། ཡིག་ཚད་འཁྱོལ་བ་གྲངས་614། སླར་གཏོང་དགོས་པ་38། མ་འཁྱོལ་བ་གྲངས་16། འཁྱོལ་བའི་བརྒྱ་ཆ་92དང་ཚེག 3། འཛིན་རིམ་12། རྒྱལ་ཡོངས། ཁྱད་པར་དུ་སྤྱི་ཁྱབ་དབུ་འཛིན་ཚེ་དབང་ཡེ་ཤེས་ལགས་ནས་འདི་ལོ་བོད་མི་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་བཞིན་པ་དང་འབྲེལ། ཤེས་ཡོན་གྱི་ལས་རིམ་ནང་དུའང་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་དམིགས་བསལ་ལས་རིམ་གསུམ་བང་སྒྲིག་གནང་ཡོད་པའི་སྐོར་ལ་གསུངས་དོན། ལོ་འདིའི་ནང་དམིགས་བསལ་ནན་ཏན་ཞུ་རྒྱུའི་ལས་འཆར་འགྲོ་མུས་སུ་ཡོད་པ། ཀ་ལོ་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུར་ངེས་པ་བཞིན། ཁྱིམ་སློབ་ཚང་མའི་ནང་མཛད་རིམ་སྣ་ཚོགས་ཤིག་སྤེལ་མུས། ཁ། གཞི་རིམ་འོག་མའི་བོད་ཡིག་དང་འབྲེལ་བའི་གནས་ཚད་ཡར་རྒྱས་གོང་འཕེལ་གཏོང་རྒྱུ། ག་པ། གཞི་རིམ་བར་མའི་ཨིན་ཇིའི་སྐད་ཡིག་གི་གནས་ཚད་ཡར་རྒྱས་གཏོང་རྒྱུ། ང་པ། གཞི་རིམ་གོང་མ་དང་བར་མའི་ནང་སློབ་ཕྲུག་གི་གཞི་རྩའི་ནང་ཆོས་ཀྱི་གོ་རྟོགས་ཀྱི་ནུས་པ་གོང་འཕེལ་གཏོང་ཐབས་སུ་དམིགས་པའི་ལས་འགུལ་སྣ་ཚོགས་ཤིག་སྤེལ་མུས། སྐུ་མགྲོན་གཙོ་བོ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་སློབ་གྲྭ་དབུ་བརྙེས་པའི་མཛད་སྒོར་དགེ་སློབ་ཡོངས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འཚམས་འདྲི་གནང་བ་དང་ཆབས་ཅིག་ཐོག་མར་གནས་སྟངས་སྐྱོ་པོ་ཞིག་གི་འོག་ནས་སྐབས་དེའི་མི་རབས་རྒན་པ་ཚོས་སྐུ་ལས་ཞེ་དྲག་བསྐྱོན་པ་ལ་བརྟེན་ནས་ད་ཆ་གནས་སྟངས་ཡར་རྒྱས་སོང་ཡོད་སྟབས། གོང་མ་དེ་དག་དང་ད་ལྟའི་སློབ་གྲྭའི་དབུ་འཛིན་གཙོས་པའི་དགེ་ལས་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡང་གསུངས་གནང་སོང་། ལྷག་པར་དུ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱལ་དབང་ཀརྨ་པ་མཆོག་ནས་དོན་ངོ་མའི་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་སྲོལ་སྐོར་ལ་བཀའ་སློབ་སྩལ་ཡོད་པ་ལུང་འདྲེན་གྱིས། དགེ་སློབ་ཡོངས་ནས་རང་གི་ཕྲག་ལ་བབས་པའི་ལས་འགན་དེ་སྒྲུབ་དགོས་གལ་ཡིན་པ་ལམ་སྟོན་གནང་སོང་། དེ་ཡིན་དུས་རྒྱལ་བའི་གི་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་ཡ་ལ་ཡ། ང་རང་ཚོ་དེ་སློབ་གྲྭའི་ནང་ལ་ཡ་འགན་འཁྱེར་མཁན་གྱི་དགེ་རྒན་གཙོ་བོ་བྱས་པའི་གི་འཛིན་སྐྱོང་གི་མི་སྣ། ཨ་ནི་སློབ་ཕྲུག་སོ་སོ་མི་རེ་ངོ་རེ་གི་ལས་འགན་ངོ་འཕྲོད་ནས་འདི་སྒྲུབ་པ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་གི་འདོད་པ་བྱུང་། ད་དུང་ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་ཁྱིམ་སློབ་ཟུར་ཚོགས་པ་གསར་འཛུགས་གནང་བའི་ལོ་ཤས་དེའི་ནང་ཤེས་ཡོན་སློབ་ཡོན་སོགས་ཀྱི་ཐད་ནས་རོགས་རམ་གང་ཐུབ་གནང་བཞིན་པ་ལ་བསྔགས་བརྗོད་དང་སྦྲགས། ད་དུང་ཡང་སློབ་ཟུར་ཚོའི་ངོས་ནས་སོ་སོའི་སློབ་གྲྭར་ཕན་ཐོགས་བསྒྲུབ་རྒྱུའི་སྐོར་ལ་གསུངས་དོན། ད་ལྟ་སློབ་སྦྱོང་བྱེད་བཞིན་པའི་ཕྲུ་གུ་གཅིག་ལ་སློབ་ཐོན་ཟིན་པའི་ཕྲུ་གུ་བཞི་གིས་སྦྱིན་བདག་བྱས་པ་ཡིན་ན། བྱེད་མ་ཐུབ་པའི་གནས་སྟངས་ཅིག་ཏན་ཏན་ཡོང་གི་མ་རེད་བསམ་གྱི་འདུག་འདི་བྱས་པ་ཡིན་ན། ཨ་ནི་སློབ་ཕྲུག་རེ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 ་གི་འགྲོ་སོང་བཏང་ཡ་དེ་གས་དེ་ཡང་ཨ་ནི་རང་ཁ་རང་གསོ་ཆགས་ཐུབ་ཡ་གི་གནས་སྟངས་ཤིག་ཡོད་རེད། རྡ་སྟེང་བོད་ཕྲུག་ཁྱིམ་སྡེ་གཅིག་པོ་གི་ཐོག་ནས་བཤད་པ་ཡིན་ནའི། ད་ལྟ་བར་དུ་སློབ་ཕྲུག་ཐོན་ཟིན་པ་14593བཤད་ཀྱི་འདུག་ད་ལྟ་སློབ་སྦྱོང་བྱེད་བཞིན་པ་1621། དེ་བྱེད་དུས་ཙམ་པ་ལ་སློབ་ཕྲུག་ཐོན་ཟིན་པ་དགུས་ད་ལྟ་སློབ་སྦྱོང་བྱེད་བཞིན་པ་གཅིག་ལ་ཡང་རོགས་སྐྱོར་བྱེད་ཐུབ་པ་ཡིན་ནའི། ཨ་ནི་ཏན་ཏན་གྱི་ཐུགས་ཕན་གསོས་བསྡད་ཀྱི་གནས་སྟངས་ཅིག་རེད་ཤག་སློབ་ཕྲུག་ཟུར་པའི་ནང་ལོགས་ནས། སྲིད་སྐྱོང་ལས་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་ཀྱང་ད་བར་ཤེས་ཡོན་བསྟི་གནས་ཁང་དེ་ནས་བཙན་བྱོལ་ནང་གི་བོད་ཕྲུག་ཚོའི་ཤེས་ཡོན་ཐད་ལ་རླབས་ཆེན་གྱི་གྲུབ་འབྲས་བཞག་གནང་ཡོད་པ་ལ། སྐབས་14པའི་བཀའ་ཤག་ནས་དེ་རིང་གི་དུས་དྲན་འདིའི་ཐོག་ནས་དམིགས་བསལ་ཐུགས་རྗེ་ཆེ་ཞུས་ཡོད་པ་གསུངས་གནང་སོང་བ་དང་ཆབས་ཅིག་བོད་ཁྱིམ་གྱི་དགེ་ལས་ཚོར་སློབ་མའི་ཤེས་ཡོན་ཆུ་ཚད་ལོན་པ་བཟོ་དགོས་གལ་ཡིན་པའི་འབོད་སྐུལ་སོགས་གནང་སོང་། ཀྱི་གྲུབ་འབྲས་ཆེན་པོ་དང་བྱས་རྗེས་ཆེན་པོ་ཡོད་པའི་ང་ཚོ་གི་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ཨ་ནི་ཆ་ཤས་ཅིག་ཡིན་པ་སོང་ཙང་ང་ཚོ་ཚང་མ་སྤོབས་པ་སྐྱེ་ཆོག་པ་ཞིག་ཨ་ནི་གནང་ཡོད་རེད་གསུངས་འདུག་དེ་དེ་བཞིན་ ནམ་རྒྱུན་ལྟར་མཛད་སྒོའི་ཐོག་ལྷག་བསམ་གྱིས་ཕྱུག་པའི་ཞབས་ལོ་20སོན་པའི་ལས་བྱེད་རྣམས་ལ་གཟེངས་བསྟོད་དང་། སློབ་ཕྲུག་རྩེ་ཕུད་གཉིས་ལ་ཤེས་རིག་ལས་ཁུངས་ཀྱི་བྱ་དགའ་གནང་གྲུབ་མཚམས། སློབ་གྲྭའི་སློབ་མ་ཁག་ཅིག་ནས་ལུས་རྩལ་གཟིགས་འབུལ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་བསྟོད་གླུ་འབུལ་ལམ་ཞུས་གནང་ཡོད་པ་རེད། རྡ་སྟེང་བོད་ཕྲུག་ཁྱིམ་སྡེ་སློབ་གྲྭའི་དབུ་འཛིན་དངོས་གྲུབ་དབང་འདུས་ལགས། ད་ད་རིང་གླིང་ག་དབུ་འཛུགས་གནང་བ་རེད། ཨ་ནི་སློབ་གྲྭའི་དུས་དྲན་གྱི་ཉི་མ་གསུམ་གྱི་ཡང་ཅིག་གི་ལས་རིམ་འདི་ག་འདྲས་ཆགས་ཡོད་ན་འདི་ཞིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་ལགས་སེ། ད་རེས་ད་ང་ཚོའི་ཉི་མ་དང་པོ་དེ་ཆགས་ཀྱི་ཡོད་རེད། ད་སློབ་གྲྭ་དེ་དབུ་བརྙེས་བྱས་ད་ལོ་54འཁོར་བའི་ཉིན་མོ་དེ་བྱས་བྱས་ད་རང་ཞོགས་པའི་ང་ཚོ་ད་ཅིག་གི་རྟེན་འབྲེལ་དང་འབྲེལ་བའི་གི་མཛད་སྒོ་དེ་ཚོགས་པ་རེད། ཨ་ནི་ད་རེས་ཉིན་གུང་རྒྱབ་བྱས་ཨ་ནི་ང་ཚོ་བོད་གཞུང་ཟློས་གར་ཚོགས་པའི་གི་ང་ཚོ་སློབ་ཕྲུག་རེད་ལས་བྱེད་ཚང་མ་ལ་ཅིག་གི་བོད་ཀྱི་རྐང་བྲོ་གླུ་གཞས་ཀྱི་གཟིགས་འབུལ་ཞིག་གྲ་སྒྲིག་འདུག་སེ་ཡོད་རེད། ཨ་ནི་ད་རེས་དགོང་དག་ཨ་ནི་ཧི་མ་ཅལ་མངའ་ཁུལ་ལ་ཡོད་པའི་གི་བོད་ཁྱིམ་སློབ་གྲྭ་ཁག་ནས་སྤུ་གུ་90ལྷག་ཙམ་ཞིག་ཕེབས་ཡོད་རེད། ང་ཚོ་རིགས་ལམ་རྟགས་གསལ་ཅིག་འགྲན་བསྡུར་ཟེར་ནའི་རེད། ད་སྤུ་གུ་ཚོ་ཆུ་ཚད་ག་ག་ཚོད་སླེབས་འདུག་པས་དེ་ཅིག་གནང་གི་ཡོད་རེད། ཨ་ནི་ད་རེས་དགོང་དག་ཕྱག་ཚོད་6པའི་ཐོག་ལ་སྐྱབས་རྗེ་ཀིརྟི་རིན་པོ་ཆེ་ལ་གསོལ་བ་བཏབ་བྱས་ཀིརྟི་རིན་པོ་ཆེ་ཆིབས་བསྒྱུར་འདུག་སེ་གནང་ཡས་རེད། ཨ་ནི་ད་རེས་ཡས་འདུག་སེ་གནང་གི་རེད། ཨ་ནི་སང་ཉིན་ང་ཚོ་ད་རེས་ཚེས་པ་24དེ་ཨ་ནི་སློབ་གྲྭའི་གི་ལོ་འཁོར་གྱི་རྒྱུགས་མཆོང་འཕེན་གསུམ་དེ་འདུག་སེ་གནང་གི་ཡོད་རེད། ཨ་ནི་དེ་ལ་ཤེས་རིག་བཀའ་བློན་ལ་ཅིག་གི་གསོལ་བ་བཏབ་པ་ནང་ལྟར་ཨ་ནི་སྐུ་ངོ་གིས་ཞལ་བཞེས་གནང་བྱས་སྐུ་ངོ་མགྲོན་གྱི་གཙོ་བོ་འདུག་སེ་ཕེབས་ཀྱི་ཡོད་རེད། ཨ་ནི་དགོང་དག་ཡང་བསྐྱར་ང་ཚོ་ད་རྟགས་གསལ་དེ་རིགས་ལམ་རྟགས་གསལ་དེ་མཇུག་སྒྲིལ་ཐུབ་ཀྱི་ཡོད་མ་རེད། ཨ་ནི་སང་ཉིན་དགོང་དག་རྣམ་རྒྱལ་གྲྭ་ཚང་མཁན་རིན་པོ་ཆེ་རེད། ཨ་ནི་རྣམ་རྒྱལ་གྲྭ་ཚང་གི་དཔེ་ཁྲིད་དགེ་བཤེས་ལགས་རྣམ་པ་ཚོ་ཕེབས་བྱས་ཨ་ནི་མཐའ་མའི་གི་ད་རིགས་ལམ་མཇུག་བསྡོམས་དེ་བྱས་ཨ་ནི་སློབ་ཕྲུག་ཚོ་ལ་བྱ་དགའ་རེད། ཨ་ནི་ད་ག་ནང་བཞིན་གྱི་ཕྱག་འཁྱེར་དེ་གས་ཕུལ་བྱས་འདུག་སེ་གནང་གི་ཡོད་རེད་ལ། ཨ་ནི་ཏ་རིག་25དེ་ཞོགས་པའི་ང་ཚོས་ད་ཅིག་གི་མཛད་སྒོ་ཁག་ལེགས་པར་གྲུབ་པ་སོང་ཙང་བསང་གསོལ་བྱས། ཨ་ནི་དེའི་རྗེས་ལ་89ལ་དེ་ནས་སློབ་པ་མཐར་སོན་གྱི་སློབ་ཕྲུག་ཚོ་དང་ཨ་ནི་དེའི་སློབ་གྲྭའི་གི་འཛིན་སྐྱོང་ཚོ་མཉམ་པོ་བསྡད་བྱས་ཡང་ཅིག་གི་ཕན་ཚུན་གྱི་བསམ་ཚུལ་བརྗེ་ལེན་རེད། ཨ་ནི་དེ་འདྲའི་གི་མཉམ་ཞིབ་བྱས་བྱས་ཡོད་རེད། ཨ་ནི་དེའི་གཞུག་གུ་ལ་ད་ལོ་ཞབས་ལོ་20ཟིན་པ་ཅིག་གི་ཁོང་ཚོ་མི་50ཙམ་ཕེབས་ཤག་ལ། སློབ་གྲྭ་ཁག་ཡོངས་རྫོགས་ད་གང་ལྟར་བོད་ཁྱིམ་སློབ་གྲྭ་ཁག་ཚང་མའི་ནང་ནས་ཨ་ནི་ཁོང་ཚོ་དང་ཡང་ང་ཚོ་དེ་འཛིན་སྐྱོང་ཚོ་མཉམ་པོ་ཁོང་ཚོའི་དགོངས་འཆར་རེད། ང་ཚོའི་ཕར་ཚུར་བཀའ་མོལ་ཞུ་ཡས་ཅིག་འདུག་སེ་ཡོད་རེད། ཨ་ནི་དེའི་དགོང་དག་དེ་ད་ང་ཚོའི་དེ་ཡོད་པའི་ལས་བྱེད་ཚོ་རེད། ཨ་ནི་ད་ག་ནང་བཞིན་ཕྱོགས་མཐའ་ནས་ཕེབས་མཁན་ཚང་མ་ལ་ཅིག་བཀྲ་ཤིས་པའི་གི་ཅིག་གི་ལེགས་གསོལ་ཕུལ་ཡས་རེད། ཨ་ནི་གསོལ་སྟོན་བཤམས་བྱས་ཨ་ནི་མཛད་སྒོ་རྒྱལ་ཁའི་ངང་འདུག་སེ་གྲུབ་འགྲོ་གི་རེད་ཞུ་ཡ་ཡིན། ལགས་སེ། ཐེངས་འདིའི་སློབ་གྲྭའི་ད་ཅིག་གི་དུས་དྲན་འདིའི་ཐོག་ལ་ཡང་ཅིག་དེ་སྔ་དང་མ་འདྲ་བའི་ལས་རིམ་དམིགས་བསལ་དེ་འདྲ་གང་ཡོད་ན་ལགས། ད་རིང་དེ་དམིགས་བསལ་ཟེར་ན་ཡོད་མ་རེད་དེ། ཡིན་ནའི་ད་ལོ་གི་ལས་རིམ་འདི་ང་ཚོས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཨ་ནི་སྲུང་བརྩི་འདུག་སེ་ཞུ་གི་ཡོད་དུས་ང་ཚོ་ཅིག་སློབ་ཕྲུག་རེད། ལས་བྱེད་རེད། ཨ་ནི་ད་ག་ནང་ལྟར་གྱི་སློབ་ཕྲུག་ཟུར་པ་ཚོ་རེད། ལས་བྱེད་ཟུར་པ་ཚོ་རེད། དམིགས་བསལ་གྱི་ཚོར་བ་ཆེན་པོ་ཞེ་པོ་ཞིག་འདུག་ད་ག་རེ་ཟེར་ན་སློབ་གྲྭ་འདི་ལོ་54འཁོར་བ་སོང་ཙང་ཨ་ནི་མཛད་རིམ་ག་འདྲ་ཅིག་ཡིན་པ་ཡིན་ན་དེ་གས་དེ་ད་ཅིག་རྒྱལ་བའི་བཀའ་དྲིན་རྗེས་དྲན་རང་ཞུས་བྱས་ང་ཚོ་དེ་ལ་དམིགས་བྱས་བྱེད་ཀྱི་ཡོད་དུས་དེའི་གནས་ཚུལ་གཅིག་ཡོད་ཞུ་ཡ་ཡིན། ཨ་ནི་དེ་མ་ཡིན་པའི་ད་ང་དེ་ཁྱིམ་སྡེའི་འགན་འཛིན་ཡིན་པའི་ཅིག་གིས་ད་ངས་ཀྱི་མཐོང་བ་དང་ང་རའི་ཚོར་བ་དེ་སློབ་ཕྲུག་རེད། ལས་བྱེད་རེད། ཚང་མས་ཀྱི་ཅིག་ཧ་རུ་བ་རུ་བྱས་བྱས་ཨ་ནི་ད་རེས་དཔེར་ན་ཞོགས་པའི་གི་མཛད་སྒོ་རེད། ཁ་སང་སྦྱོང་བརྡར་བྱས་རེད། ཨ་ནི་དེ་བ་ཅིག་ལས་བགོས་བརྒྱབ་པ་ཚང་མས་ཧ་རུ་བ་རུ་འདྲ་བོ་བྱས་བྱས་སྐྱིད་པོ་ཞེ་པོ་བྱུང་ཞུ་ཡ་ཡིན། རྣམ་པ་གཉིས་ལ་ཐོག་མར་འཚམས་འདྲི་ཞུ་བ་དང་སྦྲགས་བྱས་ཨ་ནི། རྣམ་པ་གཉིས་ད་ད་རེས་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་དབུ་བརྙེས་ནས་ལོ་ངོ་54འཁོར་བའི་གི་དུས་དྲན་མཛད་སྒོའི་ཐོག་ལ་ཡ། ཨ་ནི་སྐུ་མགྲོན་ཆགས་བསྡད་ཀྱི་འདུག་ལྷག་པར་དུ་རྣམ་པ་གཉིས་ད་89ལོ་ལ་ཡ་ཐོན་མཁན་སློབ་ཟུར་ཆགས་བསྡད་ཀྱི་འདུག་ངས་རྣམ་པ་གཉིས་ལ་ཐོག་མར་མཚན་ངོ་སྤྲོད་དང་ཨ་ནི་ད་རིང་དུས་དྲན་གྱི་མཛད་སྒོ་འདི་ཐོག་ལ་ཡ་ཚོར་སྣང་ག་འདྲས་འདུག་ཞིག་བཀའ་འདྲི་ཞུ་གི། ཐོག་མར། ངའི་མིང་ལ་ཚུལ་ཁྲིམས་རྡོ་རྗེ་ཡིན། ང་ད་ལྟ་གོ་པལ་པུར་ལ་ངེས་སྟོན་པའི་ལས་ཀ་བྱས་བྱས་འདུག་བྱས་ཡིན། ཨ་ནི་ད་རིང་བོད་ཁྱིམ་དབུ་བརྙེས་ནས་ལོ་ངོ་54འཁོར་བའི་གི་དུས་དྲན་སྟབས་བསྟུན་བྱས་ང་ཚོ་89འཛིན་གྲྭ་10པ་ཐོན་པའི་སློབ་ཟུར་ཨ་ནི་མགྲོན་འབོད་ཐོག་ནས་ང་ཚོ་དེ་མགྲོན་པོ་བྱས་བྱས་འདུག་བྱས་མཇལ་ཡའི་གོ་སྐབས་རག་སོང་། ཨ་ནི་དེ་འདྲའི་གོ་སྐབས་རག་འོ་དེ་ཚོགས་པ་བཀའ་དྲིན་ཅན་ཚོགས་པ་ཆེན་པོ་འདི་གི་ནང་ལ་ང་ཚོ་མགྲོན་པོ་བྱས་ཏེ་རྦད་དེ་ང་རང་ཚོ་དགའ་སྣང་ཚོར་སྣང་སྤྲོ་སེམས་ཞེ་པོ་ཞིག་ཡོད། ཨ་ནི་ང་རང་ཚོའི་ངོས་ནས་ད་རེས་འགོ་བཙུགས་བྱས། ཨ་ནི་བོད་ཁྱིམ་ལ་ཕར་ཞབས་ཕྱི་ཞུ་ཡས་ཀྱི་ཐོག་ནས་ཨ་ནི་ང་རང་ཚོས་ཞལ་འདེབས་བསྡུ་རུབ་བྱས་བྱས། ང་ཚོ་དེ་རྒྱ་གར་བལ་ཡུལ་འབྲུག་གསུམ་ནས་ཕེབས་པའི་ཨ་ནི་དེ་སློབ་ཕྲུག་15་16་ཅིག་ཡོད། ཨ་ནི་ཕེབས་མ་ཐུབ་པ་དེ་ལྷག་པར་དུ་ཕྱི་རྒྱལ་ལ་མང་པོ་ཞེ་པོ་ཅིག་ཡོད་རེད། ཕྱི་རྒྱལ་ལ་ཡོད་པའི་སློབ་ཕྲུག་ཚོ་ཕེབས་ཐུབ་མེད་པ་ཡིན་པ་ཡིན་ནའི་ཨ་ནི་ཁོ་རང་ཚོས་ཀྱི་དཔལ་འབྱོར་གྱི་འདུག་བྱས་མཉམ་ཞལ་འདེབས་ཤུགས་ཆེན་པོ་གནང་བྱས། ཨ་ནི་ད་ལྟ་ང་ཚོ་འབུམ་10་ཟིན་མ་ཟིན་ཅིག་འདུག་བྱས་གནང་བ་མ་ཟད། ད་འབུམ་10་འདི་ང་ཚོས་ད་མ་རྩ་བཞག་བྱས་འདི་གི་ཐོག་ནས་ཨ་ནི་ང་ཚོ་སློབ་ཕྲུག་གང་ལ་གང་འཚམ་ཅིག་ལ་འདུག་བྱས་སློབ་ཡོན་ཕུལ་ཡ་དང་། ད་མ་རྩ་འདི་ག་ལེ་ག་ལེ་ཆེ་རུ་བཏང་བྱས། ད་རེས་ད་ལོ་ཙམ་མ་ཡིན་པ་མུ་མཐུད་བྱས་ང་རང་མཉམ་རུབ་ཐོག་ནས་ག་ལེ་ག་ལེ་བོད་ཁྱིམ་འདི་རང་དབང་ལྡན་པའི་དཔལ་འབྱོར་ཐོག་ནས་རང་དབང་ལྡན་པའི་ཨ་ནི་ང་ཚོ་ཚོགས་པ་སློབ་འདུག་བྱས་ཆགས་ཡས་ཀྱི་ད་ག་རང་རེ་སྐུལ་ཞུ་གི་ཡོད་ལ། ལགས་སེ། ང་རང་མཚན་ངོ་སྤྲོད་གནང་རོགས་གནང་། ཨ་ནི་སློབ་གྲྭ་ལ་ཡ་ལོ་ག་ཚོད་ཅིག་ལ་ཕེབས་ཀྱི་ཡོད། དམིགས་བསལ་ད་རིང་ཚོར་སྣང་ག་འདྲ་འདུག་དེ་ཞིག་བཀའ་འདྲི་ཞུ་གི་ཡིན། ངའི་མིང་ལ་བསྟན་འཛིན་ཆོས་སྐྱབས་ཡིན། ང་སུ་ཇཱ་སློབ་གྲྭའི་གི་ཨ་ནི་བོད་ཡིག་རྒན་ལགས་བྱས་ནས་ལོ་18་འགྲོ་གི་ཡོད། སྤྱིར་བཏང་ང་ད་རིང་དེ་སློབ་གྲྭ་སོ་སོའི་སློབ་གྲྭ་ཨ་མ་དེ་ལ་འདུག་བྱས་ནས་ཨ་ནི་ཡོང་ཡས་འདི་སྤྱིར་བཏང་ངའི་བུ་མོ་ཡས་དེ་སློབ་སྦྱོང་བྱེད་ཀྱི་ཡོད་སོང་ཙང་ང་ཡང་སེ་ཡང་སེ་དེ་ཡོང་བསྡད་ཀྱི་ཡོད། ད་རིང་ཡོང་ཡས་འདི་ད་དམིགས་བསལ་མགྲོན་འབོད་ཀྱི་ཚུལ་ལ་འདུག་བྱས་ནས་ཡོང་ཡས་རག་པ་འདི་དཔེ་མ་སྲིད་དགའ་ཚོར་དང་སྤོབས་པ་ཞེ་པོ་སྐྱེ་གི་འདུག་ག་ཅི་ལབ་ན་སློབ་གྲྭ་ད་ག་རང་ནས་ཐོན། ད་ག་རང་གི་ནང་ལོགས་ལ་ཨ་ནི་སོ་སོ་ག་ལབ་དགོས་རེད། ད་མགྲོན་འབོད་བྱེད་བྱེད་བྱས་ཨ་ནི་འདི་འདྲ་བྱས་ནས་ཡོང་ཡས་རག་པ་འདིའི་སྐབས་སུ་ཨ་ནི་སོ་སོའི་གི་སྔས་མའི་གི་ཨ་ནི་དགེ་རྒན་དང་བཀའ་དྲིན་ཅན་གྱི་ཨ་ནི་པཱ་ལགས་དང་ཨ་མ་ལགས་དང་གི་ཚང་མ་ལ་ཨ་ནི་ཞབས་ཕྱི་ཆུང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 ་ཅིག་འདུག་བྱས་ནས་ཨ་ནི་ཞུ་ཡས་གོ་སྐབས་ཅིག་བྱུང་སོང་། རྣམ་པ་ཚོ་སློབ་གྲོགས་དེ་གས་དེ་ད་ད་ལྟ་དེ་ད་རིང་ལས་རིམ་ལ་བཅར་མ་ཐུབ་མཁན་ཁོ་རང་ཚོ་ལ་ཡང་ཅིག་བརྡ་ལན་དེ་འདྲ་གསུང་དགོས་ཀྱི་ན་ག་རེ་ཡོད་ན། ད་ད་ལྟ་ང་ཚོའི་སློབ་ཕྲུག་ཡོད་པའི་གི་བརྡ་ལན་གཙོ་བོ་དེ་ཁ་སང་ང་ཚོ་དེ་ཞུ་ཡ་ཡིན། ང་ཚོ་ལ་ད་ལྟ་89་གི་ལོ་རིམ་ལ་ང་ཚོ་གོང་ས་མཆོག་མཇལ་འཕྲད་བྱུང་སོང་། མཇལ་ཁ་རག་སོང་། དཔེ་མ་སྲིད་དགའ་པོ་བྱུང་སོང་། གོང་ས་མཆོག་གི་གཙོ་བོ་བཀའ་སློབ་ཨ་ནི་མི་ཚེ་དེ་བཟང་པོའི་ངོ་ནས་སྐྱེལ་སོང་ཟེར་བ། ཨ་ནི་དེ་གཅིག་བྱས། གཉིས་པ་དེ་ཨ་ནི་ཆོས་དང་རིག་གཞུང་གི་ཐོག་ནས་ཨ་ནི་སོ་སོ་སློབ་སྦྱོང་སྦྱངས་བྱས་ཨ་ནི་དེ་སོ་སོ་ད་རྩོད་ལེན་བྱས། དེ་ང་རང་ཚོ་གི་ད་ང་རང་ཚོ་དེ་རྒྱ་གར་ཡོད་པའི་སྤུ་གུ་དེ་ཚོ་ད་གོང་ས་མཆོག་མཇལ་ཁ་རག་དུས་ག་ལ་ཨ་ནི་89་གི་ལོ་རིམ་སྤུ་གུ་ཚང་མ་ལ་བཀའ་སློབ་གནང་གི་ཡོད་པ་དེ་གསལ་པོ་རེད། ཨ་ནི་དེ་ཁོ་རང་ཚོ་ལ་ད་ནུབ་ཕྱོགས་རྒྱལ་ཁབ་ལ་བཞུགས་ཀྱི་ཡོད་པ་དེ་བརྡ་ལན་གསལ་པོ་ཅིག་ཁོ་རང་ཚོ་ལ་མཚོན་གྱི་ཡོད་རེད། ཨ་ནི་བཀའ་སློབ་དེ་སྒྲུབ་རོགས་གནང་ཞུ་ཡ་ཡིན། སྔོན་མ་ང་ཚོ་ལོ་25་སྔོན་ལ་རེད་བ། ད་སློབ་གྲྭ་ཐོན་བྱས་ལོ་25་འགྲོ་གི་ཡོད་ཙང་ལོ་25་སྔོན་ལ་ཁོང་ཚོ་དཔེ་ག་རེ་ཨ་མ་ལགས་དེ་ཚོ་དཔེ་དགུང་ལོ་གཞོན་གཞོན་འདྲ་བོ་བྱས་ཙང་། ཨ་ནི་འདིའི་སྐབས་དེ་ཁོང་ཚོ་དཔེ་མཇལ་དུས་ཙམ་པ་དཔེ་ཁོ་ན་ཁ་ཤས་ཞབས་ཐང་པོ་མེད་པ་སྤྱན་ཐང་པོ་མེད་པ་འདྲ་ཟེར་དུས་ཙམ་པ་དཔེ་དེ་ཨ་ཙི་ཡ་ད་དགུང་ལོ་གཞོན་གཞོན་སྐབས་ལ་འདི་འདྲ་ཕྱག་ལས་གནང་རེད། ད་ལྟ་འདི་འདྲ་མ་གི་ལ་འདི་འདྲ་ཞུ་དུས་ཙམ་པ་ག་རེ། ག་རེ་ད་མི་ལ་ཡ་དེ་འདྲའི་རིན་མེད་འདྲ་བོ་ཞིག་སླེབས་ཀྱི་འདུག་ཨ། ལའང་འོ་འདྲ་འདྲ་བོ་ཞིག་སོང་སོང་། སྤྱིར་བཏང་ང་ཚོ་ཞལ་ལག་སྐྱེལ་ཡ་དེ་ཁོང་ཚོས་ཀྱི་བཀའ་དྲིན་རྗེས་དྲན་ཞུ་ཐུབ་ཡ་ད་གསབ་ཐུབ་ཡ་ཡོད་མ་རེད། ཡིན་ནའི་དེ་མཚོན་བྱེད་འདྲ་བོ་ཞིག་ད་འདྲ་ཞལ་ལག་ཕུལ་རེད། ལའང་ང་ཚོ་ཚང་མ་མཉམ་དུ་འཛོམས་ཨ་ནི་སྐུ་པར་སྐྱོན་བྱེད་དུས་ཙམ་པ་ད་དགའ་ཚོར་འདྲ་བོ་ཤུགས་ཆེན་པོ་ཞིག་སྐྱེས་སོང་། ད་མ་འོངས་པ་ན་མི་གཞན་དག་ལ་ཡ་མིག་དཔེ་འདྲ་བོ་ཞིག་མཐོང་སོང་ང་རང་ངོས་ནས། ང་ཚོའི་89་ལོ་གི་བེཆ་དེ་ལ་ཡག་པོ་གཅིག་ལ་ག་རེ་བྱུང་ཟེར་ན་རྒྱལ་བ་རིན་པོ་ཆེ་གི་གཟེངས་རྟགས་ནོ་བེལ་ཞི་བདེ་མ་རེད། ནོ་བེལ་ཞི་བདེ་གཟེངས་རྟགས་འདི་བཞེས་ནས་ལོ་25་འཁོར་བའི་དུས་ཆེན་འདི་ཡས་རེད། འདི་གི་ང་ཚོ་དཔེ་ལ་ཀི་བེཆ་འདྲ་བོ་ཞིག་ཚོར་གི་ཡོད། ཨ་ནི་ཁ་སང་རྒྱལ་བ་རིན་པོ་ཆེ་མཇལ་བའི་སྐབས་ལ་ང་ཚོ་ཚང་མ་འདི་སྐབས་ལ་ཐེངས་མ་དང་པོ་ཐུག་ཡས་འདི་ང་ཚོ་ཕ་གི་གཙུག་ལག་ཁང་ལ་ཐུག་རེད། ཨ་ནི་གཅིག་གིས་གཅིག་ལ་ཐུག་དུས་ག་ལ་གཅིག་གིས་གཅིག་ལ་འཐམ། ད་གཅིག་གིས་གཅིག་ལ་སྒུག་ད་མིང་སླེབས་སོང་འདི་སླེབས་སོང་ནང་གཅིག་ནང་ཞིག་གི་ཚོར་བ་འདྲ་བོ་ཅིག་སླེབས། ཨ་ནི་དེ་ནས་ད་རེས་དེ་TCV་ལ་ཡོང་དུས་སྐབས་ལ་TCV་གིས་ང་ཚོ་ལ་སྣེ་ལེན་བྱས་ཏེ་དཔེ་མི་སྲིད་ཡག་པོ་བྱུང་སོང་། ད་ལྟ་ཞོགས་ཀས་ལུས་རྩལ་རྩེ་བ་དང་མཱརཆ་པཱས་བཏང་བ་དེ་ཚོ་ཚང་མ་བཏང་བའི་སྐབས་ལ་ང་ཚོ་ད་ག་རང་གི་སྒྲིག་ཆས་འདི་གྱོན་ནས་ད་ག་རང་གི་ལུས་རྩལ་འདི་ང་ཚོས་ལོ་25་སྔོན་ལ་25་སྔོན་ལ་བྱས་ཚར་རོ། ཨ་ནི་ང་ཚོ་གི་ཚོར་བ་སྤུ་གུ་ད་ང་ཚོའི་བེཆ་འདི་ཚུར་འཛོམས་ནས་སྐྱིད་པོ་མང་ང་ཚོར་བའི་དོན་དག་ལ་ང་ཚོས་ཀྱི་སོ་སོའི་ནང་མི་འདི་ཉི་མ་ཁ་ཤས་ཀྱི་རིང་ག་ལ་ཡོང་ཡས་མེད་ད་བྱས་ང་རང་ཚོ་རང་གི་མཉམ་དུ་བྱས། ང་ཚོ་མཚོ་པདྨ་TCV་སུ་ཇཱ་གོ་པལ་པུར་ཅོན་ཏ་ར་ལོ་ཝར་TCV་ཨ་ནི་དེ་ནས་ཨ་པར་TCV་ཕྱིན་ཆ་ཚང་ཅིག་ཉི་མ་ཁ་ཤས་ཅིག་པྲོ་གྲམ་ཡིན། ཨ་ནི་ནང་མི་དེ་ཚོ་ལས་ཁོ་རང་ཚོ་མིས་བྱེད་ཡོད་ཀྱི་རེད། ཡིན་ནའི་ང་ཚོའི་བེཆ་གིས་ང་ཚོ་མིས་བྱེད་ཙང་ཨ་ནི་དུས་ཚོད་ཐུང་ཐུང་ཅིག་རིང་ག་ཡིན་ཙང་ཨ་ནི་ཚང་མ་དགའ་བོ་སྐྱིད་པོ་མཉམ་དུ་བྱས་ནས་བྱུང་སོང་། ནང་གཅིག་ནང་བཞིན་བསྡད་ཡོད། ཁྱིམ་ཚང་གཅིག་རེད། ནང་ཡང་གཅིག་རེད། རུམ་ཡང་གཅིག་རེད་ད། ཐུགས་རྗེ་གནང་། ཐུགས་རྗེ་གནང་། རྩ་བའི་བོད་ཁྱིམ་སློབ་གྲྭ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་མཆོག་གིས་ཐོག་མར་ཕྱི་ལོ་1960་ཐམ་པའི་ལོ་ལ་ཡང་དབུ་འཛུགས་གནང་བ་ཅིག་དང་། སྐབས་དེ་དུས་མཚམས་པ་ལ་ཡང་སློབ་མ་50་ཡས་མས་ཙམ་ཡོད་པ་རེད་འདུག་དེའི་རྗེས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅུང་མོ་ ལྷ་སྐུ་རྗེ་བཙུན་པད་མ་མཆོག་གིས་རྒྱུན་སྐྱོང་གནང་བཞིན་པ་རེད། ད་ལྟའི་ཆ་ལ་ཡ་རྡ་སྟེང་བོད་ཁྱིམ་སློབ་གྲྭ་འདིའི་ནང་ལ་ཡ་དགེ་ལས་བསྡོམས་པས་1700་ཡས་མས་ཙམ་ཞིག་དང་། སྤྱི་ཡོངས་ཀྱི་ཆ་ནས་བོད་ཁྱིམ་ཡན་ལག་35་དང་། དགེ་ལས་བསྡོམས་པས་15000་ཡས་མས་ཙམ་ཆགས་ཀྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་པར་པ་བསོད་ནམས་དབང་འདུས་ལགས་དང་མཉམ་དུ་ང་བསྟན་འཛིན་ནོར་བཟང་ཡིན།